ནང་མི་ཚོ། ཁྱེད་ཚོའི་སྡུག་བསྔལ་ཡོད་ན་དེ་ང་ཚོ་ཡི་མིག་ཆུ་དང་རྔན་པ་ཡིན། ང་ཚོ་ལ་བདེ་སྐྱིད་ཡོད་ན་དེ་ཁྱོད་ཚོ་ཡི་དགོད་སྒྲ་དང་རྒྱལ་ཁ་ཡིན། མདོར་ན་ཆིག་སྒྲིལ་ཡིན། མཉམ་འབྲེལ་ཡིན། སྐྱིད་སྡུག་མཉམ་མྱོང་ཡིན། དེ་དམ་བཅའ་གསུམ་པ་ཡིན། རྨ་ཆེན་གངས་རིའི་གཞི་རྒྱུན་རིང་མོ། རྨ་ཀླུང་གཙང་མོ་ང་ཡི་ཨ་མ། ཚེས་དྲུག་གི་རྦ་རླབས་ཨ་སྔོན་དུ་འཕྱོ་བའི་དེང་རབས་བོད་ཀྱི་གླུ་སྐད་གངས་ལྗོངས་ནས་གྲགས་ཡོང་། བོད་ཁ་བ་ཅན་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་ལ་བྲོ་དང་གར་ལ་མཁས་པ་མ་ཟད། སྒྱུ་རྩལ་གྱི་གནས་ལ་ཡང་དེ་ལས་ཀྱང་བྱང་ཆུབ་པ་ཞིག་ཡིན། འདི་ནས་གླུ་བ་གཅིག་གིས་ང་ཚོ་མདོ་སྨད་རྟ་ཡི་ཆོལ་ཁའི་དོ་དགོང་རིག་རྩལ་སྤྲོ་ཚོགས་ཀྱི་གླུ་སྒོ་ཡོངས་སུ་ཕྱེ་རྒྱུ་རེད། ཁོ་ནི་མགུར་ཉི་མ་དེ་རྔ་བ་ནས་བྱུང་བའི་གླུ་བ་ཞིག་སྟེ། རྔ་བ་མ་ཡིན་ངར་བ་ཡིན། སྟོད་མངའ་རིས་ཆ་གི་ཚ་བ་ཡིན། རྔ་བ་མ་ཡིན་ངར་བ་ཡིན། བོད་ལ་རྒྱ་རྩོད་གི་སྔ་བ་ཡིན། རྔ་བ་གི་གསར་རྒྱ་སྟག་འདྲ་བོ་གར་སྟེགས་སྟེང་ལ་ཡོང་ནས་ང་ཚོ་ལ་གླུ་གར་གྱི་འཁྲབ་སྟོན་སྒོ་མོ་ཡོངས་སུ་ཕྱེ་རྒྱུ་རེད། སྙན་མོ་ངག་དང་བདེ་མོ་གར་འདིས་ཁྱེད་རྣམ་པ་ལ་དགའ་བའི་ཉམས་དང་རྒོད་པའི་འཛུམ་གྱིས་བསུས་ཏེ། སྤྲོ་བ་དང་བདེ་སྐྱིད་ཅན་བསྟུན་པའི་སྨོན་ལམ་ཡོད་ལ་ཡིད་ཆེས་ཡོད། རེ་བ་